འཇིགས་མེད་ཕྱག་འཚལ་ལོ། གང་གིས་བློ་གྲོས་དེ་ཉིད་ཇི་ལྟར་ཡིད་ལ་ཡང་དག་རབ་གསལ་བའི། ཇི་སྙེད་དོན་ཀུན་ཇི་བཞིན་ས་ཆེན་འདི། ཐུབ་པར་བསླབ་པའང་། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐོམས་སྡུག་བསྔལ་གྱི་ས་རུ། གྲུ་སོགས་ཀུན་ལ་བུ་ཆེན་རྩ་བའི་ངག་60འི་དབྱངས་ལས་སོ། དྲུག་ཆ་ཕྱི་དྲོ་ཉིན་མོ་ལས་ཀྱི་ལྕགས་སྒྲོག་སྦྲུལ་གྱིས་བཅིངས། མ་རིག་མུན་སེལ་ཏི་ཏི་ཏི་བཀྲ་ཤིས་བདེ་ལེགས། ཡ་ཡ། ངོ་མ་ངོ་མ་ར། བེ། ངོ་མ་ངོ་མ་ར། ཨ་ཅག་ཨ་ཅག་ཅོ་ཅོ། པཱ་ལགས། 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 སྤུ་གུ། ཨ་མ། ཨམ། བེ། གཅིག་གཉིས་གསུམ་བཞི་ལྔ། པཱ་ལགས། པཱ་ལགས་དེ་ཆེ་ཤོས་རེད་ལ། པཱ་ལགས་དེ་ཆུང་ཤོས། པཱ་ལགས་ཀྱི་དེ་སྤུ་གུ་ཆུང་ཆུང་ལ་མང་ཤོས་སྐོར་སྐོར་དེ་ར། དེ་ཁ་ལག་དེ་དེ་ཚོ་ང་ཚོ་ཁང་པ་རྒྱག་སྲིད། ཅི་ཟེར་ཡོད་དེ་ཨེ་ཅོ་དེ་ཨེ་ཏོ་ཨེ་ཨེ་ཅོ་ཨ་ཚ་ཨ་དེ་ཤིང་སྡོང་རོ་ཅིག་ཟ་དེ་དོ། འོ་འདི་དོ་འོ་འདི་དོ་ས་ཁ་རྒྱུ་ར་ར་ར། བུ་མོ་ཆུང་ཆུང་བུ་མོ་ཆུང་ཆུང་དེ་ར་དེ་སྤུ་གུ་བུ་མོ་ཆུང་ཆུང་དེ་ར་མང་ཤོས་སྐོར་སྐོར་ཨ་དེ་སྤུ་གུ་ཆུང་ཆུང་དེ་ཁོ་ཨང་ས་རེད། ཨ་ཁོའི་འགྲོ་ག་ཞིག་དེ་ལ་ཁོ་ཐུག་མ་ར། ད་ཨ་མ་དེ་ཆེ་ཤོས་དེ་ར། ཨ་མ་དེ་དེ་ཆེ་ཤོས་དེ་ར། ཨི་ཀ་ཟུར་དེ་གེ་ལ་དེ་འོད་དེ་ར། དེ་ད་ད་དེ་ད་ད་ཨི་ཀ་ཅིག་དོ། ཨི་ཀ་འདི་རིང་པོ། དེ་ཨམ་རེ་ནག་པོ་ཅིག་ཨེ་སྟོ་ཡོད་དེ་ར། ཨ་འདི་ད་ཉམས་ད་རུང་ཞུ། མ་རེད་ད། ད་ཨ་མ་ཡི་ཇི་སྲིད་ཇི་སྲིད་དེ་ཇི་སྲིད་མེ་མདའ་ཁྱིམ་སླེབས་ད་ར། ཇི་སྲིད་མེ་མདའ་ཁྱིམ་སླེབས་ད་ར། པཱ་ལགས་དེ་ལ་དུ་ཧུང་དེ་ག་དེ་ཚོ་དེ་ཤ་ཤ། ཨ་སུ་བ་ཇུར་ད་ར། ཨ་སྤུ་གུ་འདི་ཤི་ད་ར། ཨ་ལག་ག་ཟུ་མང་པོ་ཨ་ཁོ་ཆུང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 ་ད་མི་ཆུ་ཤོ་ཆ་ད་ར། ཨ་ནི་རང་ཅག་དེ་པཱ་ལགས་ཀྱི་དེ་པཱ་ལགས་ཀྱི་དེ། ཞུ་མེ་མདའ་ཞུར་ད་ར། མེ་མདའ་ཞུ་ཏུང་མེ་མདའ་ཞུར་ད་ར། སྤུ་གུ་དེ་ཤིར་ད་ར། རང་ཅག་རང་ཅག་འོ་ནི་དེ། མའི་ཁྱི་ད་ར། པཱ་ལགས་ཀྱི་མའི་ཁྱི་ནི་དེ། མའི་ཁྱི་ནི། མའི་གང་ཟག་ཐག་པ་གང་ཟག་མི་གཉིས་པ་དེར་བཞག་བཞག་ཡོད་ད་ར། ཁོ་གི་པཱ་ལགས་གང་ཕོན་བཞག་བཞག་ཡོད་ད་ར། ཕོན་བཞག་བཞག་འོ་དེར་འོ་དེར་མའི་ལར་ད། ཁོ་ག་ཅི་སོང་ལ་ད། ཁོ་ཤི་ད་ཡོད་མ། སྤུ་གུ་ལར་ད། ཕོན་ཏུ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 ན་ལར་ད་ར། ཨ་ནེ་སྟེ་ར་ལྷ་ལར་ད་ར། ལྷ་ཡི་ཕོན་དང་ད། ཁ་ལོ་ལར་ད། ལོ་ག་ཅི་སོང་ལར་ད། ལོ་ག་ཅི་སོང་ལར་ད་ལྷ་ཡི། ང་ཚོ་སྤུ་གུ་གྲོངས་སོང་ལར་ད་ཕྱག་འཚལ་ལོ་ལར་ད། པཱ་ལགས་ཀྱི་བུ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་དེ་བ་སླེབས་ད་ར་ཁོ་ཚོ་ཅི་ཁོ་ཁོའི་བཙུན་མོ་སའི་ར་ཟུར་ད་ར། འདི་དགོས་ཡ་ལ་ལ་འདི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 ་ཅི་ཅག་སེ་ལར་ད་ར།